ཨོ་ལགས་སོ། ད་ང་ཡོད་ས་འདི་ལྷོ་ཁ་ཟངས་རི་རྫོང་འབོ་སྟོད་ཤང་གི་ཁོངས་སུ་ཡོང་བའི་ལྕེ་ཟེར་ལུང་པ་དེ་རེད། ད་ལྕེ་ཟེར་ལུང་པ་འདི་གི་ནང་ལོགས་ལ་དེ་ཡོད་རེད། ད་ལྕེ་གི་མཆོད་རྟེན་དཀར་ཆུང་། ཨོ་དེ་ཡོངས་གྲགས་ཀྱི་གནས་བཤད་ནང་ཁ་ཚུ། ལི་ལུང་རྒྱུད་ཀྱི་གནས་བཤད་ནང་ལོགས་ལ་ལྕེ་གི་མཆོད་རྟེན་དཀར་ཆུང་ཟེར་དེ་འདྲ་ཡོད། ད་དེ་ལྕེ་ལ་མཆོད་རྟེན་དཀར་ཆུང་ཟེར། ཨོ་དེ་ཡོང་ཡ་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས། ཨོ་དེ་ག་འདྲ་རེད་ཟེར་ན། ད་འདི་ལྕེ་གི་བྲག་ལ། ཨོ་བཀའ་བརྒྱུད་ཀུན་གྱི་གཙུག་རྒྱན་རྗེ་སྒམ་པོ་པ། ཨོ་འདི་ན་སྒྲུབ་པ་བརྒྱབ་པའི་གི་ལོ་རྒྱུས། ཨོ་ད་དེ་འདྲས་ཡོད་རེད། དེ་གི་ལོ་རྒྱུས་དེ་ག་ནས་གསལ་ཡོང་དགོས་པ་རེད་ཟེར་ན། ཨོ་དྭགས་པོ་ལྷ་རྗེ་གི་སློབ་མ་འབའ་རོམ་དར་མ་དབང་ཕྱུག་གིས་མཛད་པའི་གི། ཨོ་དྭགས་པོ་ལྷ་རྗེ་རྣམ་ཐར་གྱི་ནང་ལོགས་ལ་དེ་ནས་དྭགས་པོ་ལྷ་རྗེ་བྲག་འགོ་རི་བོ་ཆེ་དང་། དེ་ནས་ལྕེ་གི་བྲག་ལ་བཞུགས་ཟེར་བ་དེ་རྣམ་ཐར་དེའི་ནང་ལོགས་ལ་གསལ་ཡོང་དགོས་རེད་བ། ད་འདི་ཡོད་ས་དེ་བྲག་འགོ་རི་བོ་ཆེ་གི་རྗེ་སྒམ་པོ་པའི་གི་སྒྲུབ་གནས་དེ་མཇལ། དེ་ནས་འདི་ཡར་ནང་ལོགས་ལ་རྣལ་འབྱོར་ཆོས་དབྱིངས་ཀྱི་གདན་ས་པ་དགོན་པ་དེ་མཇལ། དེ་ནས་མར་ཡོང་ན་སྟག་ཤར་གྱི་ལུང་པ་འགྲོ་ས་གི། ཨོ་སུམ་ན་དེ་ནས་ཤར་གྱི་ལུང་པའི་ནང་ཡོང་ན། ཨོ་ད་ལྕེའི་ལུང་པ་ཟེར། ཨོ་དེ་ནང་ལོགས་ལ་ཡར་ཕེབས་ཡོད་ན་དེ་ཏག་ཏག་འདི་ལྕེ་བྲག་ཟེར་དེ། ཨོ་དེ་ན་ཕེབས་རེད། ད་དེ་ན་ཕེབས་པ་ཡིན་ན་དེ་ནས་དྭགས་པོ་ལྷ་རྗེ་གི་སྒྲུབ་ཕུག་བྱས། དེ་ནས་འདི་མཚམས་ཁང་གི་ཤུལ་དང་། མཆོད་རྟེན་དཀར་ཆུང་གི་ཤུལ་དང་། ད་དེའི་གཡས་གཡོན་ལ་སྔོན་གྱི་སྒྲུབ་ཁང་མང་པོ་གི་ཤུལ། ཡར་རི་རྩེ། ཨོ་ད་དེ་འདྲས་ལ། ད་དེ་འདྲས་ཀྱི་སྒྲུབ་ཁང་ཤུལ་དེང་སང་ཡིན་ན་མཇལ་ཡ་ཡོད་བསྡད་པ། ཨོ་ད་དེ་འདྲས་ཅིག་རེད། དེ་དུས་ད་འདི་སྤྱིར་གྱི་ལོ་རྒྱུས་ཞེ་དྲག་དུས། རྗེ་སྒམ་པོ་པའི་གི་རྣམ་ཐར་དང་འབྲེལ་ནས་བཤད་ན། ད་འདི་གལ་ཆེན་པོ། ཨོ་ད་དེ་འདྲས་ཅིག་ཆགས་ཏེ་ཡོད་རེད། དེ་ནི་འདི་སྒྲུབ་ཕུག་འདི་ད་སྔོན་མ་ཡིན་ན་ཕུག་པ་ཆེན་པོ་ཨོ་ཡོད་བསྡད་པ་ལ། ད་ཕྱིས་སུ་འདི་ས་གས་ནས་ད་སྒྲུབ་ཕུག་དེ་མར་ཐེབས་སོང་པ། ཨོ་ཕྱོགས་གཅིག་ལ་མར་ཐེབས་སོང་པ་དེ་འདྲས་ཀྱི་གནས་སྟངས་ཡོང་གི། དེ་ཕྱོགས་གཞན་ནས་ཨོ་དེ་ནས་ཡར་མཇལ་ན་ཕུག་པ་ཆེ་གི། ཨོ་དེ་འདྲས་མཇལ་རྒྱུ་ཡོད་བསྡད་པ། ཨོ་ད་དེ་འདྲས་ཅིག་རེད། ད་དེ་རིང་ང་ཚོ་དེ་བླ་མ་གྲྭ་པ་མང་པོ་ཞིག་ཕེབས་ནས་ཆེད་མངགས་གནས་འདི་ཚོ་རྩད་གཅོད་བཏང་། ཨོ་ད་དེ་འདྲས་ཞིག་ཕེབས་ནས། ད་གནས་འདི་ཚོ་ལུང་པ་འདི་གི་མི་དེ་མིན་གྱི་ཚང་མས་དོ་སྣང་གནང་ཡ། ད་དེ་འདྲས་ཅིག་ཆགས་དེ་རེད། དེ་ཡིན་དུས་ཚང་མ་ལ་གཟིགས་འབུལ་ཅིག་ཞུས། དེ་ནས་རྗེས་མ་འདུག་བ། དབྱར་ཁའི་དུས་སུ་ཕེབས་ན་ཡུལ་ལྗོངས་མཛེས་པོ། དཔེ་ཕུན་སུམ་ཚོགས་པོ། ཨོ་དེ་འདྲས་ཅིག་རེད། ཨ་ནི་ཚང་མས་དོ་སྣང་གནང་རོགས།